དེ་ལྷམ་ནི་བཞག་སྲིད་ད་ཡང་། ཨོ་ཚ་བ་ལོ་ཤ་ཞིག་རེད། ད་དེ་གནམ་གཤིས་ཡོད་ཚ་བ་འདུག་ཨེ་འདྲ་ཞིག་ན་སོ་སི་ལི་གུ་རི་ལ་ར། ད་དེ་ང་ཚོ་ཧོང་ཀོང་མར་ཀེཊ་སྐོར་ར་ཞིག་རྒྱག་ལི་ཡིན་ད་ར། ད་དེ་གཅིག་བསམ་སོང་ངས་ཞུ་ཙི་ཁོ་ཡིན་ན་ཟེར་འགྲོ་ག་གུ་ཞིག་འདུག་ཨེ་འདི་རུ་ནོར་མལ་རེད་རེད་ལམ་གྱི་ང་ཚོ་ས་རུ་ཤི་ནི་ཡོང་འགྲོ་རུ་རེད་ད་འདུག་ལ་ང་ད་གུ་ཤིམ་གྱི་ཇུས་འཐུང་བ་ལི་ར། ཡ་དེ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 ་འདྲ་ལ་ཞིག་རེད། ད་ཞིམ་རེད་དེ་ད། ཏག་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 རེད། ང་ཚོ་གསུམ་རེ་རེ་བཏུང་ཡིན་ཡ། ཡ། ཅེར་སི། ཨོ་ད་ང་སྐད་གྲགས་ཆེ་བའི་གི་ཧོང་ཀོང་མར་ཀེཊ་ལ་འདི། ཧོང་ཀོང་མར་ཀེཊ་ག་བ་མང་པོ་ཐོས། Shout out to ཡ་དར། ད་དེ། ཇུས་ཏོག་ཡོང་གི་དེ། Nike Air Max འགྲོ་དེ། ये फर्स्ट कॉपी का कितना है, ये वाला फर्स्ट कॉपी? 1200। अच्छा, 1200। और ये नाइकी का? ये? ये 900 है, पीछे 1800। ये 900। अच्छा, 1800 कौन सा है? कौन? ये वाला 1800। ཨ་མ་འདི་1800་རེད་ས། 1800་རེད། ད་ཁྱེད་ཚོ་འོ་འགྲོ་མཐོང་གི་འདུག་ཅིག་ལ་ད་ར། ཀ་མེན་ནང་འདྲི་རུ་ཞིག་ལ། རྫུན་མ་རེད། ཚང་མ་རྫུན་མ། ཕར་སི་ཀོ་པི། འདི་སྒོར་མོ་1800་ལ། 1800། 2800། ཨ་མ་ཕར་སི་ཀོ་པི། ད་དེ་འདི་ང་རང་རེད། རྫུན་མ་རྫུན་མ་འདི་མང་པོ་ཐོབ་ཡོད། དེ་པ་ར་ཚང་མ་རེད། ཡ་ད་ཅུ། Thank you. དེ་ད་འདི་ནི་མ། ད་འདི་རེད་ཤག་ད་དེ། ཨོ་ད་འདི་ནི་ཕར་འགྲོ་ན་ས་ར་ལ་ང་རེད་ཤག་ག་མི་འདུག་ར། ད་ང་ཚོ་འདི་ནི་ཕར་ཕྱིན་འགྲོ་ཡ་རེད་ཤག་ར། འདི་ནི་མ་འགྲོ་ཨེ་འདྲ་འགྲོ་ཨིན་ནར་ཊའིབ་འགྲོ་ནི་མང་པོ་སོང་ཏིས་ཀ། ཤར་ཁ་ཚ་བ་ཚོད་དུ་ཕིན་ཚོ། ཨིན་ནར་འགྲོ་འདྲི་དུ་འདྲ་མི་འདྲ་རེད་ཤག་ད། དེ། ཚོང་ཁང་གང་ཞིག་ད། ད་དེ་ནི་མ་ད་ཁ་ཀུ་ཞིག་མི་འདུག་ཡ། ད་ཧོང་མར་ཀེཊ་ལ་ནི་ཡིན་རྒྱུ་ཡིན་གྱི་རེད་ཤག་འདུག་སིན་ག་ལི་འཛུལ་བསྡད་རེད་ཤག་ག་ལི་འདུག་སིན་འཛུལ་བསྡད་རེད་ཤག་ར། ཨ་ཕིན་ཚོ་ད་དེ་ཤེས་ཤིག་ད་ཚོང་ཨ་འདི་རེད། ཐང་ཡེ་ཆེ་ད། ཐང་ཡེ་ཆེ་ད། ཐང་ཆེ་ལ། ཉོ་ཆ་ཞུ་རྒྱ་ཤི། ཐང་ཆེ་ད་ཡ། དེ་ནས་མ་ག་ལི་མང་ཐོན་ཐང་ཆེ། ག་ལི་ཆེ་ད། ད་འདི་ནི་མ་ཁ་ལག་ཟ་ས་འགྲོ་འདི་སི་ཊི་རི་ཊི་ཕུཌ་མང་པོ་འདུག་ཡ། ད་མིང་འདི་འདྲ་ཡིན་ས་ཚོང་ཁང་པ་ཡིན། ཧོང་ཀོང་མར་ཀེཊ། ཧོང་ཀོང་མར་ཀེཊ། ད་འདི་ཚོ་ནི་ཡག་དེ་དེ་ཐམ་ནི་ཞག་སྲིད་ད་ཡང་། ཧོང་ཀོང་མར་ཀེཊ། ད་ཅ་ལག་འདྲ་མི་འདྲ་འདུག་པ་ལི་ཀ་བ་ཛར། པ་ལི་ཀ་བ་ཛར་འདུག་པ་ལི་ཀ་བ་ཛར། No mask, no entry. ད་དེ་ནང་ལོགས་ལ་མང་པོ་པར་རྒྱག་ཆོག་མི་འདུག་ འདི་རུ་རེད། ད་དེ་ཅ་ལག་ཡོང་གི་དེ་ལོ་ཅ་ལག་ད་ག་རེ་ཉོས་ཕན་ཚུན་བསྟན་འདུག་ག་ད་འདི་ཡག་པོ་དཔེ་རེད་ལ་ད་ཁོ་ཡོད། གྲགས་པ་ལག་པ་གྲགས་པ། གྲགས་པ་བསྟན་གྲགས་པ་བསྟན་སྟེ་ར་འདི་ཡག་པོ་དཔེ་རེད་ལ་ད་འདི་ཉོས་རེད། ད་དངུལ་གནང་བ་རེད་ཨ་འདི་ཚ་བ་དེ་དེ་ལ་ད་ཡ། གུ་མ་ཨ་ཙི་སྤྲད་རེད། 150། 150 ཧ། ད་ད་བེག་ཀྱུ་ཚུན་དེ། ये कितना है ये? 150। अच्छा, འདི་བེག་ནི། འདི་མ་མར་ཀེ་ཙི་བོ་ཡ་ཏའོ། ཨ་སོ་རི། འདི་ན་ག་རེ་ལེ། མར་ཀེ་ན་ང་འཛུལ་འགྲོ། ཨ་ལ་འདི་ནི་ཕར་ན་འཛུལ་འགྲོ་ལ་སི་ར། ད་ང་ཚོ་འདི་མ་ན་མཐོང་ར་འདི་ཚང་མ་སྐོར་ནི་ལེ་ས། ད་ང་ཚོ་འདི་ནི་མ་རེད་རེད། ཨ་ལེ་དེ་ཧོང་ཀོང་མར་ཀེ་ཊི་gate number 1། དེ་རེད་ད་དེ། ཨམ་ཆི་དེ་རེད། ཨ་ལེ་མར་ཀེ་ཊི་རྫོགས་ས་རེད་ཨོ་ཨ་ནི། ཨ་ལེ་ཕ་ཏིས་ད་ཨ་ནི་མ་རང་གི་ལེ་འོ་ལ་སི་ར་ཁོ་ཡི། ཡ་ཡ། ཉམས་ཆ་ཞུ་རྒྱ་ཤ། རྒྱ་གར་མི་བྱས་དེ་བྱས་དེ་རེད། ཨ་ལེ་ལེ་ལེ། པར་རྒྱག་དུ་བསམ་གྱི་ར། ཨོ་ད་དེ་ལ་ཡོད་ཚ་བ་འདུག་ཨ་འདྲ་ཚ་བ་འདུག་ང་ད་ཡོད་ཐང་བར་ཤེས་ད་ཀ་ལེ་ད་ཆ་ཁ་ས་དེ་ནི་མ་སྟོང་པ་འགྲོ་ཤི་འདུག་ནང་ཆེ་ཅ་ལག་འགྲོ་ཡིན་ཟེར་དེ་དེ་མོ་སང་ད་ཨ་འདྲ་འགྲོ་ཚོང་གི་ཨ་འདྲ་འགྲོ་རེ་ཤི་ད་དེ་རུང་། ཨེན་ཀོར་ནར་དེ་ལས་ཧོང་ཀོང་མར་ཀེ་ཊི་རེད་ཀྱི་མ་ལ། ཨོ་ད་འདི་ནི་མ་སྙིང་རྗེ་མོ་འདུག་དེ་མེ་ཏོག་མེ་ཏོག་རེད་ཤག་འདི་ནི་མ། ཐང་ཡོད་ཆེ་ས་ཨང་མ་ཉབ་ཆ་ཞུ་རྒྱ་ཡིན་ལན་ཅང་། ཡེ་མི་ཚོ། བེག་ནང་ཉབ་ཆ་ཞུ་རྒྱ་ཡིན་ཟེར་དང་། བེག་དེ་ད། ཝིན་ཌོ་ཤོ་པིང་བྱེད་བྱེད་ངས་ཐང་ཆད། ཐེངས་མ་དང་པོ་ལས་འདི་ཨེགས་པི་རི་ཡན་སི་ཡག་པོ་བསགས་ས་ཡ། ཨོ་ཁེ། ནའི་ནའི། ག་ག་ས་འཛུལ་ས་དུ་ཡ་ག་ལེན་ཧ་གོ་གོ་མི་འདུག་ད་ཚེ་ཚེ་འགྲོ་བསྡད་རེད། Let's just exploring the ག་ལ་བ་རེད། མར་ཀེ་ཊི་ར། མི་འགའ་ཤས་ངས་ཨིན་ཇི་སྐད་ཆ་ལས་ཀྱི་let's explore ལན་ར་ཨ་ནི་exploring the market རེད་ཨ། འོ་དེ་ཚིག་གཉིས་དེ་let's ལ་ས་ཨ་འདི་ནས་ང་ We are exploring the market ལ་ཟེར་ར། Yes, we are exploring the market. Let's explore the market. Let's explore the market. Okay. ཁྱོད་ཨིན་ཇི་སྐད་ལ་མར་ལྟ་ཧ་གོ་ཡོད། ཨིན་ཇི་སྐད་ལ་མེད་ན་ཧ་མ་ག་ཨིན་ཇི་སྐད་ལ་མར་ལྟ་རང་ཨིན་ཊར་བིའུ་གོ་དུ་ཀོ་ལི་ཕའི་མར་ལ་མི་སེ་ཨིན་ཇི་ཡེ་ཇི། སོ་ཤལ་སྐད་ལ་རེད་སོ་ཤལ། གནམ་གཤིས་ཨིན་འདྲེ་ཚ་གི་ལ་དེ། ཇེ་ལེ་བི། ཏ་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 ཇེ་ལེ་བི། ད་ལབ་དེ། ཨ་མ། कितना है किलो? नहीं। 10 रुपये दीजिए। करने के लिए 10 रुपया। ये हम लोग का लंदन का कारीगर है, उठाने से। लंदन का कारीगर। ड्रेस སྙིང་རྗེ་མོ་དེ། दीदी, ये ड्रेस का कितना है? ये वाला डमी नहीं पहने भैया। 1250 ཨ་མ་གོང་ཆེ་ལ། नया डिजाइन, हाँ, नया डिजाइन है, लग रहा है, གོང་ཆེ་ལ། ད་དེ། Explore. ད་དེ་དེ་ནི་ཚུར་ཡོང་ན་དེ་ཤིང་ཏོག་བཙོང་ས་རེད་ཤག་དེ་ནི་མ་ཚང་མ། དེ་ཡ་སའུཐ་ལ་རག་འདུག་ད་སའུཐ་ལ་ཤིང་སྡོང་འདུག་དེ། ཨོ། ཨ་བོ་ཀ་ཌོ་ད་ཕ་གི་ཨ་བོ་ཀ་ཌོ། དེ་སའུཐ་ལ་འདུག་ད་ཤིང་སྡོང་། ལ། ད་དེ་དེ་ཚང་མ་ཤིང་སྡོང་ཤིང་སྡོང་ཞིག་དེ་རེད་ཤག་ག་རེ་དེ་ལའིན་རེད་ཤག་ད་དེ། ད་ཡ་ཐང་ཡུལ་ཆེ་མོལ་འགྲོ་གི་ས་ཆི་རེད། China Plaza ལ། མོལ་འགྲོ་ཤག་ད་འོ་ར། སྙིང་རྗེ་ས་ཕ་ཡུལ། མོལ་མོལ། མོལ་ད་འོ་ད། Gate number 3རེད་ཤག་ད་གེ་ཊི་མང་དྲགས་ཧོང་ཀོང་མར་ཀེ་ཊི་ལ། དེ་དེ་དེ་རུ་འདུག་ག་རེ། དེ་དེ་དེ་ག་རུ་འདུག་ཕིན་ཚོ། པ་ལི་ཀ་བ་ཛར། པ་ལི་ཀ་བ་ཛར་རེད། འོ་འདི་རུ་ཊའིབ་དེ་ཡོད། ཆོ་ལོ་ག་ནས་ཉན་པས་པ་ལི་ཀ་བ་ཛར་རེད། ཁ་ཡི་དེ་ནི། ཨོ་སྙིང་རྗེ་ལ། ད་ལེ་དར་ག་ལ་ལེ་དར་ཇེ་ཀེ་ཊི་ཨེན་ཊིག་ཅིག་འདུག་ཨེན་ཊིག་ཨེན་ཊིག། ད་ཡ་དེ་ལ་ག་ལི་མང་དྲགས། ཨ་ཕི་ཚོ། ག་ནས་ཐོན་གྱི་ཡོད་མགོ་ཡི་ཚུལ་མིན། གེམ་རྩེ་རྒྱུ་རེད་གེམ། གེམ་རྩེ་རྒྱུ་རེད། པ་ཛལ་པ་ཛལ་སྐུའིཌ་གེམ། ཞིག་ག་རོ་ཅི་ན་འདྲ་མ་འདྲ་འཛུལ་གྱིན་འགྲོ་བས་བྱས་ལ་སི་ལེ་ཏི་ཏོ། ག་ལི་མང་དྲགས་ནི་ཀོན་ཕིའུ་སི་རེད་ཤི་ད་ཡ། A few moments later. ཨ་མ། ཟམ་པ་ཡོད་ཀྱི་འདུག་འདུག་ད་ང་ཚོ་དེ་ག་རེ་ཐང་ཡོད་ཆེ་ས། ད་སི་ཊི་སེན་ཊར་ལ་སྐོར་ར་ཞིག་རྒྱག་འགྲོ་ཡིན། ད་དེ་སི་ལི་གུ་རི་ཇང་ཤན་རེད། རེལ་ཝེ་སི་ཊེ་ཤན། ང་ཚོ་ཕ་ཡ་ལ་ཕ་ཆ་སའིཌ་ལ་བཀག་སི་ཡ། ཨ་ནི་དེ་ནས་དེ་ད་དེ་མོལ་རེད། སི་ཊི་སེན་ཊར་མོལ། ལ་ང་ཁྱི། དེ་ནས་ཕ་ནི་ལ་ཀ་ལིང་པོང་ལ་ང་ཡིན་བསམ་སི་ཡ། རེད་ཡ་མ་རེད། ཁ་རེད་ཡ་རེད། ཧང་མ་སྟིག་རེད་ཀ་ལིང་པོང་། རྫུན་མ་ལབ། རྫུན་མ་མ་བཤད་བས། ད་འདི་ནི་མ་ཨེན་ཊི་རེད་ཤི། ཁྱེད་ཙན་དན་ལ་མོ་ནང་བཞིན་ང་ཡི་འཚོ་བར་སླེབས། དེ་ནས་ངའི་སྙིང་ཁར་ཁྱེད་ཀྱི་རྟ་དེ་ཕོག་བ་ར། ཁྱེད་དྭངས་གཙང་ཆུ་མོ་བཞིན་དུ་ང་ཡི་སེམས་འདིར། དྭངས་གཙང་གི་ལྷད་མེད་བརྩེ་བ་ཁྱེད་ལ་བཅངས། Oh baby། ས་དང་བཅས་ཀྱང་བུ་ངའི་སེམས་ཀྱི་བདེ་ལ་ཡི་བུ་མོ། སེམས་ཀྱི་མེ་ཏོག་ག་བྲིས་ད། སི་ཊི་སེན་ཊར་མོལ། ཡིན་རེད། གྲོད་ཁོག་ཏོག་ཙམ་ཟ་རོགས། ཀེ་ཧྥེ་རུ་ཟ་རོགས། གྲོད་ཁོག་ཏོག་ཙམ་ཐང་ཆད་སོང་། ཁ་སྐོམ་སོང་། གང་ཚ་བྱེད་སོང་ད། ཊོའི་ཊྲེན་འགྲོ་གི་རེད། ག་བ་ནས་ལེན་ཡིན་བུ་མོ་མཛེས་མ། ཕྱི་རྒྱལ་ནས་ཕེབས་ཡིན། कुछ भी। ཕེབས་ཡིན་འགྲོ། སོ་སོ་ཞེ་ས་རྒྱག་ད་ཁ་ལག་ཤ་ས་མ་གུ་མེད་ས་ལ། ཊི་བེཊ་ཀི་ཅིན་ལ་ཞིག་འདུག་དེ་ལ། ག་རེ་ཡིན་ན། དེ། Free Tibet. Tibet Kitchen. མེ་ནུ་དེ་རེད། ལ་ཕིང་ཆེ་ལ་ཕིང་། ལ་ཕིང་ག་རེ། སི་བའི་ཡུལ་མང་པོ་རེད། ཇོག་ཅིག་ན་ང་ཚོ་གསར་གཏོང་འགྲོ་ཡོད། ད་གིན་ངས་ང་ཚོ་ནང་ལོགས་ལ་ཡ་ཟ་ས་དང་ཁ་ཀུ་ཤི་མི་འདུག་བསམ་ཞིག་ད་ར་ག་ཡོད་རེད་ཡ། དེ་ནི་མ་ཏིས་ཕར་སླེབས་འདི་ར། དེ་ལ་དེ། KFC འདུག་པི་ཛ་ཟ་ས་འདུག་སབ་ཝེ་འདུག་ད་ཚང་མང་དྲགས་འདུག་ཡ། ཧ་ཡི་གོ་མ་ས་འོ་ཡ། ད་ད་ལྟ་KFC་ཅིག་ཟ་དགོས་བསམ་ཟེར་ར། ཁ་ཅིག་ན་ན་ཧན་ཕ་ཡང་ཁ་ལག་འཛུ་ཏིས་ར་ཏིས་ཁག་པོ་རོ་ཞིག་འདུག་ར། འདི་ན་དེ་ནི་ཟ་ནས་འགྲོ་དགོས་བསམ་ཟེར་ར། ཨ་མ་ཡོད་ཚ་བ་འདུག་ཡ། ད་དེ་ཨིན་ཌི་ཡན་རུ་ཊིན་འདི་ཡོད་ད་ལྟ་ཕུན་ཚོགས་ཡ། ཕུན་ཚོགས། ལའོ་ཡ། SBI ATM་གི་རུ་ཊིན་ནི་དེ་དེ་ཡོད། ཨ་ནི་KFC་དེ་ཅིག་ཟ་ཡ། ཨ་ནི། So tired. མ་ར་ན། KFC་ཕ་གི་དེ་དེ་ཕ་གི། This one, this one. དེ་དེ་དེ། So this, this, this. Uncle.